སངས་རྒྱས་ལགས། ད་འདི་ཡང་ད་རུང་ཅིག་རྒྱ་ནག་གི་ད་ཀན་སུའུ་དཔལ་འབྱོར་ད་ཀན་སུའུ་དཔལ་འབྱོར་གྱི་ཉིན་རེའི་ཚགས་པར་ཟེར་བ་དེ་གི་ད་གནས་ཚུལ་བཀོད་པ་ལྟར་ན། ད་འདི་ཅིག་འབྲུག་ཆུ་གི་རྒྱུད་གི་སྤྱི་ལེ་5་གི་རིང་ན་ཅིག་གཏེར་ཁ་སྔོག་འདོན་བྱེད་ས་གི་སྔོག་འདོན་བྱེད་མཁན་ད་ཅིག་40་ནས་50་ལྷག་འདུག་ཟེར་ནས་གཏེར་ཁ་སྔོག་འདོན་ཧ་ཅང་ཚབས་ཆེ་པོ་བྱ་བཞིན་པའི་གནས་ཚུལ་ཞིག་བཀོད་འདུག་ད་དེར་མ་ཟད་ད་རུང་ད་ཐེངས་འབྲུག་ཆུ་ས་ཁུལ་ལ་ཅིག་གོད་ཆག་བྱུང་བ་དེ་གི་རྒྱུ་རྐྱེན་གཙོ་བོ་གཞན་ཞིག་ནི་ད་གློག་ཁང་གི་སྐོར་རེད་ཟེར་ནས་མི་མང་པོ་ཅིག་གིས་བགྲོ་གླེང་བྱ་བཞིན་པ་རེད། ཡིན་ན་དེ་གི་ང་མ་སོང་སྔོན་ལ་དང་པོ་ང་རང་ཚོའི་ཁ་པར་ཅིག་ལེན་གི་ཡིན། ང་རང་ཚོ་ཁ་པར་བཏང་མཁན་དེ། ད་སྤྱི་ལེ་ནས་འགྱུར་མེད་ཚུལ་ཁྲིམས་ལགས་གསུང་རོགས་གནང་། ཨ་ལོ། ཐོན་གྱི་ཡོད་དོ་རེད་བ། ལོ་དེ་འདུག་མགྱོགས་དུས་ཚོད་ཞེ་དྲག་མི་འདུག་ཐུང་ཐུང་གསུང་རོགས་གནང་། ལགས་སོ། ད་ལྟ་ང་རང་ཚོའི་ད་དཔེར་ན་རེ་ཏོ་སེང་གེ་ལགས་ལ་ཡང་དེ་བཀའ་འདྲི་ཞུ་ཡ་ཅིག་ཡོད། ད་དཔེར་ན་ད་སྔོན་མ་མ་བྱུང་བའི་ཨ་ནི་སྔོན་མ་མ་བྱུང་བའི་དེང་སང་ག་སོ་རེད། ད་བོད་དང་ས་མཚམས་ཁུལ་དུ་ཡ་ས་རུད་ཆུ་རུད་ཀྱི་རྐྱེན་པས་ད་དེ་འདྲའི་མང་པོ་ཞེ་ཅིག་ཡོང་གི་འདུག་དེ་གས་དེ་མང་ཆེ་ད་གཙོ་ཆེ་ཤོས་ང་རང་ཚོའི་ཁོར་ཡུག་ཐོག་ལ་དོ་སྣང་མ་སྤྲད་པ་སོང་ཙང་བྱེད་ཀྱི་ཡོད་རེད་བསམ་པ་ཡོང་གི་འདུག་དེ་ནི་བོད་དེ་ང་ཚོའི་དེ་ནི་ཁ་འབབ་བཞི་དང་སོགས་པ་ད་སཏ་ལེཇ་བྷར་མ་པུ་ཏྲ་གངྒ་ཨིན་དཱས་བྱས་ནས་འོ་འདུག་སེ་ཡོད་རེད། ད་དེ་འདྲས་ཀྱི་འབྱུང་ཁུངས་ཡིན་པ་སོང་ཙང་བོད་ཀྱི་ད་ག་རེ་ཟེར་ཁོར་ཡུག་ཐོག་ལ་ཡང་དོ་སྣང་དེ་ཏོག་ཙམ་ང་རང་ཚོ་རྒྱ་ཁྱབ་ཆེ་རུ་སྤེལ་གལ་ཆེན་པོ་རེད་ཤག་ད་འདིའི་ཐོག་ལ་ཡང་ང་རང་ཚོས་ད་དཔེར་ན་ཕ་གིའི་ནང་ལ་ང་རང་ཚོའི་ག་རེ་ཟེར་རང་བྱུང་ཁོར་ཡུག་ཐོག་ལ་ཡང་མི་མང་ཚོས་དོ་སྣང་ག་འདྲས་ཞིག་ཡོད་པ་ཡིན་ན། ད་དེའི་ངོས་ང་རང་ཚོས་དོ་སྣང་ཆེ་རུ་གཏང་པའི་ཆེད་དུ་ལས་འགུལ་ག་རེ་ག་རེ་ཨ་ནི་སྤེལ་དགོས་ཡ་ག་རེ་འདུག་ད་འདིའི་ཐོག་ལ་ཡང་བསམ་གཞིག་གནང་དགོས་ཡ་ཅིག་འདུག་ཟེར་གྱི་བསམ་འཆར་ཕུལ་ཡ་ཡིན། ལགས་སོ། དགེ་བཤེས་ལགས་སེང་གེ་ལགས་ད་ལྟ་མ་གསུངས་གོང་ལ་ཡ་འདི་དང་ཕྱོགས་མཚུངས་ནས་ད་ད་རེས་འབྲུག་ཆུ་བྱུང་བའི་རྗེས་ལ་ཡ་ད་བོད་པའི་ཁུལ་འདི་བོད་ཀྱི་བོད་པའི་ས་ཆ་གཞན་དག་ལ་ཉེན་ཁ་ག་རེ་ཡོད་མེད་དེ་ལ་མཉམ་དུ་ཅིག་གསུང་རོགས་གནང་། ཐུང་ཐུང་ཅིག་ལགས་སོ་ལགས་སོ། ད་ལྟ་ད་བཀའ་འདྲི་གནང་ཡ་དེ་རེད། གཅིག་ད་ད་ལྟ་གོང་དུ་ཤེས་སོང་། ཁོ་ཕྱོགས་བསྡོམས་ཅིག་ཞུས་སོང་དུས་ད་ལྟ་ཞུ་ཡ་རག་མ་སོང་། དེ་ལྟར་ང་ཚོ་ད་ལྟ་ཤེས་བསྡད་པའི་སྐོར་རང་བྱུང་གོད་ཆག་ཟེར་ཡ་དེ་རང་བྱུང་ཁམས་ཁོ་རང་རང་བཞིན་གྱིས་འཁྲུགས་ནས་བྱུང་བའི་གོད་ཆག་ཅིག་མ་རེད། ད་མིས་བཟོས་པའི་གོད་ཆག་ཅིག་རེད། ད་མིས་བཟོ་དགོས་ཡ་དེ་ཡང་གཙོ་བོ་གཞི་རྩ་མིའི་འདོད་རྔམ། གཙོ་བོ་མི་ཁོ་རང་གི་མིག་སྔར་གྱི་དཔལ་འབྱོར་ལ་ཧམ་པ་ཟེར་ནས་རྔམ་ཡ་མང་དྲགས་ནས་སོ་སོའི་འཚོ་སྡོད་ཀྱི་ད་ཇི་སྲིད་ནས་རང་བྱུང་ཁམས་དེ་ལ་རང་བཞིན་གྱི་གཏོར་བཅོམ་ཤུགས་ཆེན་པོ་བཏང་། ག་དུས་ག་དུས་དཔལ་འབྱོར་ཐོབ་ཡ་གི་ཆེད་དུ་རང་བྱུང་ཁམས་ལ་ཁོ་གཏོར་བཅོམ་ཤུགས་ཆེན་པོ་བཏང་ཡོང་བ་རེད། དེ་ཡིན་པ་ཡིན་དུས་ང་ཚོ་མ་འོངས་པ་ན་དངོས་གནས་གནད་ཆེ་ཤོས་དང་ད་ང་ཚོ་ཁོར་ཡུག་དང་ད་དོ་སྣང་ཤུགས་ཆེན་པོ་ད་དཀྱུས་མ་མ་ཡིན་པའི་སེམས་གཏིང་ནས་དོ་སྣང་ག་འདྲ་ཞིག་སླེབས་དགོས། ད་སླེབས་ཐབས་བྱེད་དགོས་རེད་ཞུ་ཡ་ཡིན་ན། ད་ང་རང་བསམ་ཚུལ་དེ་མང་ཆེ་བ་དེ་ང་ཚོ་བོད་པ་རང་གི་སྔ་མ་སྲོལ་རྒྱུན་གྱི་རིག་གཞུང་དང་འབྲེལ་བའི་སྟེང་ནས་རང་བཞིན་གྱིས་རང་བྱུང་ཁོར་ཡུག་ལ་གཅེས་སྤྲས་དང་བདག་ཉར་བྱེད་ཡ་དང་། དེ་ནས་གཏོར་བཅོམ་མི་གཏོང་ཡ་གི་གཤིས་ཀ་ཡག་ག་ཅིག་དང་། དེ་ནས་གོམས་གཤིས་ཡག་ག་ཅིག་ཡོད་བསྡད་པ་ཡིན་དུས་ང་ཚོའི་སྲོལ་རྒྱུན་གྱི་བསམ་བློ་དང་དེ་ནས་གོམས་གཤིས་དང་འདུ་ཤེས་ཡག་ག་དེ་ཁོ་བསྐྱར་གསོ་བྱེད་ཡ་དེ་ཡག་ཤོས་རེད་བསམ་གྱི་ཡོད། གཅིག་དེ་གཅིག་གཉིས་པ་དེ་ད་ལྟ་ད་པ་སངས་ཡོད་ཅིག་ལ་དེ་བ་དེ་རེད། དེ་ངོས་འཛིན་ད་ད་ལྟ་ངས་ཕྱོགས་གཅིག་ནས་ནགས་ཚལ་གཅོད་འདྲ་རེད། ཕྱོགས་གཅིག་ནས་གཏེར་ཁ་སྔོག་འདོན། ད་ལྟ་གོང་དུ་ཞུས་པ་དེ་ཁྲོད་མ་ད་གཏེར་ཁ་སྔོག་འདོན་བྱེད་ཡ་རྐྱང་ཚ་དེ་ཤུགས་ཆེ་ཤོས། དེ་ནས་མ་ཡོང་བ་ཡིན་ན་འབྲོང་ཡུལ་ནགས་ལྗོངས་ནས་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་རེད། ཨ་ནི་ཚོང་རའི་མདོ་གཞུང་ཟེར་ནས་དེ་ལ་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་རེད། ཨ་ནི་ཡུལ་བ་གི་ད་ཡུལ་ཁོངས་ནས་བྱས་ཡོང་དུས་ཤྭ་རྒྱ་དང་རྟ་སྒང་ཟེར་ནས་དེ་ལ་ད་ག་རང་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་རེད། དེ་མ་འགྲོ་བ་ཡིན་ན་མི་གི་དེང་སང་ང་ཚོ་རྩམ་པ་ཟེར་གི་རེད། ཤམ་པ་ཟེར་གི་རེད། སེའུ་རང་ཟེར་ནས་དེ་ལ་ད་ག་རང་ཁོ་གསེར་ད་གསེར་གི་གཏེར་ཁ་མང་པོ་ཅིག་ཁོ་རྒྱ་མིས་ད་སྔོག་འདོན་བྱས་དང་བྱེད་བཞིན་པ་རེད། ད་ད་ལྟ་ང་ཚོ་ད་གླེང་གཞི་གི་ད་འབྲི་ཆུ་རྫོང་ཁོ་རང་གི་ཉེ་འཁོར་ལ་ཡང་ད་གསེར་མང་པོ་ད་གསེར་གི་གཏེར་ཁ་ད་སྔོག་འདོན་བྱས་དང་བྱེད་བཞིན་པ་རེད། དེ་ཡིན་པ་ཡིན་དུས་ང་ཚོ་ས་ཁུལ་གི་མི་མང་པོ་ཅིག་ངོས་ནས་སེམས་གཏིང་ནས་ཧ་ཅང་དངངས་སྐྲག་ཆེན་པོ་རེད་ཤག་ང་ཚོ་ད་ང་ཚོ་དཔེ་མཚོན་ཞུ་བ་ས་གནས་གི་བོད་མི་ཁོ་རང་ཚོ་སྡོད་གནས་གི་ཁང་པ་རྒྱག་ཡ་ལ་ཤིང་ནགས་ཁོ་གཅོད་འདྲ་གི་ཁོ་མཐུན་རྐྱེན་གཞུང་གི་སྤྲད་གི་དེ་མེད་པ་གང་ཞིག་ལ་ཁོ་རང་ཚོ་གང་འདོད་འདོད་དེ་འདྲས་བྱེད་ཡོང་དུས་མཚམས་གཅིག་ལ་ང་ཚོ་ད་ས་འདི་སྒང་ལ་ད་བསྡད་མ་ཐུབ་ཡ་དཀའ་ངལ་ཏན་ཏན་འཕྲད་ས་རེད་བསམ་ནས་ཁོ་རང་ཚོ་ཞེད་སྣང་བྱེད་གི་འདུག་ལ། ཞེད་སྣང་བྱེད་པ་ནང་བཞིན་ད་ངའི་གནས་སྟངས་ལ་དེ་འདྲའི་ད་ཉེན་ཁ་ཆེན་པོ་རེད་བསམ་པའི་ད་བསམ་ཚུལ་དེ་ནས་ཡོང་གི་འདུག་ལགས་སོ། རེད་འདུག་སངས་རྒྱས་ལགས། གནས་དེ་ད་ད་རུང་ཅིག་རྒྱུ་རྐྱེན་གསུམ་པ་དེ་ནི་ད་གློག་ཁང་གི་སྐོར་རེད། ཡང་ཅིག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་ཡང་ཅིག་རྩོམ་འབྲི་མཁན་མང་པོ་ཞིག་གིས་གནས་ཚུལ་བཀོད་པ་ལྟར་ན། ད་ཕྱི་ལོ་2003་ནས་2007་གི་ལོ་བར་དུ་ད་རྒྱ་ནག་གི་ནང་དུ་ཆུ་གློག་མང་པོ་ཞིག་བརྒྱབ་ནས་ད་ཅིག་བརྒྱ་ཆ་གི་ཕྱིར་ནས་བཤད་ན་ཡང་ཅིག་མང་པོ་ཅིག་ཟིན་གི་ཡོད་པ་དང་། དེར་མ་ཟད་ཅིག་50་ལྷག་ཙམ་ད་ལྟ་རྒྱག་བཞིན་པའི་གནས་ཚུལ་ཅིག་བཀོད་ཡོད་པ་རེད། ལགས་སོ། ཐུགས་རྗེ་གནང་། དེ་རིང་ང་ཚོ་ལས་རིམ་ཞུ་ཡ་ད་ག་མཚམས་བཞག་གི་ཡིན། ང་ཚོའི་སྐུ་མགྲོན་ལ་ཐུགས་རྗེ་གནང་ཞུ་གི་ཡིན། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ད་ཁ་སྔོན་བོད་ཀྱི་མདོ་སྟོད་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་སུ་ད་ལྟ་མང་ཚོགས་ཀྱི་དཀའ་ངལ་སེལ་བའི་ལས་དོན་ལ་དཀའ་ལས་ག་འདྲ་ཞིག་འཕྲད་བཞིན་པ་དང་འཛུགས་སྐྲུན་སླར་གསོ་གི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་ལགས། དང་མེ་ལོང་ལོག་ཏུ་འདྲེན་དང་ངོ་། ཤེས་ལྡན་ཀུན་གྱི་བསྟན་བཅོས་ཙམ་གྱིས་རྟོགས་ཀུན་ཤེས་མཛད་པའི། ནང་དོན་ཀྱང་རྒྱ་